ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་རྒྱ་གར་རྒྱལ་ཁབ་རང་བཙན་ཐོབ་ནས་ལོ་75་འཁོར་བའི་དུས་ཚོད་དང་སྟབས་བསྟུན་ནས། རྒྱ་གར་རྒྱལ་ཁབ་ཀྱི་འདས་པའི་རང་བཙན་འཐབ་རྩོད་ཀྱི་བརྒྱུད་རིམ་དང་ད་ལྟའི་གནས་བབ། མ་འོངས་ཁ་ཕྱོགས་སོགས་ཀྱི་ཐད་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། དེ་རིང་གི་གླེང་མོལ་ནང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་ཡ་ཡིན། བསྟན་འཛིན་ལེགས་བཤད་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ཨ་རིའི་ནིའུ་ཡོག་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་རྒྱལ་སྤྱིའི་འབྲེལ་མཐུད་རིག་པའི་ཐོག་སློབ་སྦྱོང་གནང་བ་དང་། ཕྱིས་སུ་ལྡི་ལིར་རྟེན་གཞི་བྱས་པའི་ལྡི་ལི་དོན་གཅོད་དང་ད་ག་ནང་བཞིན་གྱི་འཕགས་བོད་འབྲེལ་མཐུད་ལས་ཁུངས་ནང་ལོ་8་རིང་ཕྱག་ལས་གནང་བ་དང་། རྗེས་ལ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་དང་འགན་འཛིན་གྱི་ལས་ཁུར་བཞེས་མྱོང་གནང་ཡོད་རེད། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་ལས་འགན་དང་ད་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་དྲུང་འཕར་གྱི་ལས་གནས་ཐོག་ཕྱག་ལས་གནང་མུས་ཡིན་པ་རེད། བསྟན་འཛིན་ལེགས་བཤད་ལགས། ཐོག་མར་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཡེ་ཤེས་ཟླ་བ་ལགས་ཐུགས་རྗེ་ཆེ། ད་ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་དེ་སྔོན་ད་ཕྱི་ལོ་1947་ཕྱི་ཟླ་7་པའི་ཚེས་4་ལ་ད་དབྱིན་ཇིའི་གྲོས་ཚོགས་ནང་ལོགས་ལ་ད་རྒྱ་གར་རང་བཙན་ཞེས་པའི་ད་གྲོས་འཆར་ཅིག་འདུག་ཁོ་རང་ཚོ་བསྣམས་ཕེབས། ད་བདུན་ཕྲག་གཉིས་རྗེས་ལ་དེ་ལ་ཚང་མས་རྒྱབ་སྐྱོར་ཐོབ་བྱས། ཨ་ནི་ཕྱི་ཟླ་8་པའི་ཚེས་15་ལ་ད་རྒྱ་གར་རང་བཙན་ཐོབ་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་ཨ་ནི་ཕྱི་ཟླ་8་པའི་ཚེས་15་དེ་ད་རྒྱ་གར་རང་བཙན་ཐོབ་ནས་ལོ་75་འཁོར་གྱི་ཡོད་དུས། ད་དབྱིན་ཇི་གཞུང་གིས་དཔེར་ན་དེ་ལྟ་བུའི་གྲོས་འཆར་ཞིག་ཁོ་རང་ཚོའི་ངོས་ནས་ལག་བསྟར་བྱས་རྗེས་རྒྱ་གར་ལ་རང་བཙན་སྤྲད་ཡག་གི་གནོན་ཤུགས་དང་གནོན་ཤུགས་དེ་ག་འདྲ་སླེབས་ཡོད་བསམ་གྱི་འདུག་རྒྱལ་རབས་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་སྒང་འགྲོ་གི་ཡོད་དུས་ཙམ་པ་ལ། རྒྱ་གར་རང་བཙན་ཐོབ་པའི་དེ་ཐོག་མ་དེ་ད་ལྟ་ཨིསྟ་ཨིན་ཌི་ཡ་ཀམ་པ་ནི་ཆགས་བསྡད་ཡོད་རེད་བ། ཡིན་ནའི་ཕྱིས་ཀྱང་ཨ་ནི་དབྱིན་ཇིའི་གཞུང་ལས་བྱེད་དབྱིན་ཇིའི་གཞུང་གི་མངའ་འོག་ལ་བསྡད་ཡོད་དུས་ཙམ་པ་ལ། ད་ལོ་རྒྱུས་ཐོག་ནས་གལ་སྲིད་ཅིག་ལྟ་ཡིན་ན། ད་འདིའི་སྐབས་སུ་དམག་རྩོད་གཉིས་པ་དེ་ད་ཚར་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དམག་རྩོད་གཉིས་པའི་ཚར་བའི་གནས་སྟངས་དེའི་འོག་ལ་དབྱིན་ཇི་ད་རྒྱལ་ཁ་ཐོབ་པའི་གི་གནས་སྟངས་རེད་དེ། ཡིན་ནའི་གི་དེའི་གི་བརྒྱུད་རིམ་གྱི་འོག་ལ་ཨ་ནི་བཙན་དབང་འོག་ལ་བསྡད་པའི་གི་ལུང་པ་ད་རྒྱ་གར་ཙམ་མ་རེད། ཨ་ནི་ད་རྒྱལ་སྤྱིའི་ནང་ལ་མི་མང་པོ་ཞིག་ལ་མ་ད་རང་དབང་ཐོབ་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དུས་ཙམ་པ་ད་དེའི་གནས་སྟངས་ཐོག་ནས་དབྱིན་ཇིའི་གཞུང་ནས་དེའི་སྐབས་སུ་རྒྱལ་སྤྱིའི་གནས་སྟངས་ཐོག་ནས་ཡིན་པ་ནི་རེད། རྒྱ་གར་ནང་ལ་རང་བཙན་གྱི་རྩོད་ལེན་བྱེད་མཁན་གྱི་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཞིག་ཞི་དྲག་གཉིས་ཆའི་ཐོག་ནས་ཅིག་འགྲོ་འདུག་ཡོད་དུས་ཙམ་པ། དེའི་ཐོག་ནས་ཨ་ནི་གཉིས་འཛོམས་ཀྱི་ཐོག་ནས་ཨ་ནི་ད་དབྱིན་ཇིའི་གཞུང་ནས་མར་རྒྱ་གར་རང་དབང་སྤྲད་བྱ་བ་ཞིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་རྒྱ་གར་རང་བཙན་འཐབ་རྩོད་སྐབས་སུ་ད་རྒྱ་གར་གྱི་དཔེར་ན་འགོ་ཁྲིད་ད་མེའོ་དང་པ་གྷན་དྷི་གིས་གཙོས་པའི་ཨ་ནི་ད་ནེ་རུ་རེད། ད་ག་ནང་བཞིན་གྱི་སར་དར་ཝ་ལབ་བྷའི་པ་ཊེལ་རེད། ད་དེ་མིན་གྱི་དཔེར་ན་འགོ་ཁྲིད་མང་པོ་ཞེ་པོ་ཅིག་ཡོད་རེད། ལེགས་བཤད་ལགས་ཀྱིས་བསམ་བློ་བཏང་བ་ཡིན་ན་དཔེར་ན་དེའི་སྐབས་ཀྱི་ད་རྒྱ་གར་གྱི་འགོ་ཁྲིད་ཚོའི་བསམ་བློའི་ཁ་ཕྱོགས་རེད། ཨ་ནི་དཔེར་ན་ད་ལས་དོན་གནང་ཕྱོགས་ཀྱི་ཅིག་ད་སྙིང་སྟོབས་དང་མ་སོང་ན་འདི་ག་འདྲ་འདྲ་ཅིག་ཡོད་ན། སྙིང་སྟོབས་དེ་ད་བཙན་དབང་འོག་ལ་གི་ཡོད་པའི་གི་རྒྱལ་ཁབ་སུ་འདྲ་ཞིག་ཡིན་པ་ནས་ཀྱི་མི་རིགས་ཀྱི་སྙིང་སྟོབས་དེ་ཧ་ཅང་ཆེན་པོ་ཡོད་ངེས་རེད་བ། དེ་ཡོད་ཙམ་པ་རྒྱ་གར་ལ་ཆ་བཞག་པ་ཡིན་ན་ད་ལོ་200་ལྷག་གི་བཙན་དབང་འོག་ལ་བསྡད་པའི་གནས་སྟངས་ཡོད་དུས་ཙམ་པ་ལ། ད་གིན་ངས་ཞུས་པ་ནང་བཞིན་རེད། ཞི་དྲག་གཉིས་ཆའི་ཐོག་ནས་ཅིག་ཨ་ནི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་ཨ་ནི་དབྱིན་ཇིའི་གཞུང་ལ་ཡིན་པ་ནི་རེད། རེད་བ། ཨ་ནི་སྤྱི་ཡོངས་ཐོག་ནས་རྒྱ་གར་རང་བཙན་གྱི་ལྟ་གྲུབ་དེ་ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཁྱབ་པ་བྱུང་ཡོད་རེད། ཨ་ནི་འདི་བྱུང་བའི་གི་གཙོ་བོ་དེ་ད་ལྟ་ད་དེའི་སྐབས་སུ་ད་ལྟ་གཞུང་འཛིན་ཡོད་མ་རེད་དེ། ཡིན་ནའི་གི་ཚོགས་པ་International Congress དེ་ཡོད་རེད་བ། འདི་དུས་ད་བཙུགས་ཡོད་དུས་ཙམ་པ་འདི་ལོ་ལྟར་རེ་བཞིན་ཚོགས་འདུ་ཚོགས་བྱས་བྱས་དེའི་ནང་ལོགས་ལ་འགོ་ཁྲིད་གདམ་གྱི་ཡོད་རེད། དེའི་ནང་ནས་འགོ་ཁྲིད་ནང་ལོགས་ནས་ལས་དོན་བྱེད་ཕྱོགས་དེ་རྒྱ་གར་རྒྱལ་ཡོངས་ལ་ཁྱབ་པའི་ཞིག་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་དེའི་འགོ་ཁྲིད་ནང་ལོགས་ལ་ཨ་ནི་ཞི་བའི་ཐོག་ནས་ལས་འགུལ་སྤེལ་མཁན་བྱུང་ཡོད་རེད། དྲག་པོའི་ཐོག་ནས་ལས་འགུལ་སྤེལ་མཁན་བྱུང་ཡོད་རེད་ཞེས་བྱས་ཞུ་ཡ་ཡིན། ད་གང་ལྟར་ད་ལྟ་འཐབ་རྩོད་ཀྱི་བརྒྱུད་རིམ་དེའི་ནང་ལོགས་ལ་རྒྱ་གར་གྱི་ད་མེས་པོ་དམ་པ་གྷན་དྷི་ཡིན་ནའི་རེད། ད་ལྟ་ད་སྲིད་བློན་དམ་པ་ད་ལྟ་ནེ་རུ་ཡིན་པ་ཡིན་ནའི་རེད། སར་དར་ཝ་ལབ་བྷའི་པ་ཊེལ་ཡིན་པ་ཡིན་ནའི། དེའི་གོང་ལ་ད་ད་ལྟ་ཅན་དྲ་ཤེ་ཁར་ཨ་ཛཱད་ཡོད་རེད། བྷ་གཏ་སིང་ཡོད་རེད། རཱཇ་གུ་རུ་ཡོད་རེད། ལུགས་ད་རྒྱ་གར་ནང་ལ་ད་རྒྱ་གར་ས་ཕྱོགས་གཅིག་ལ་མ་ཡིན་པ། ས་གནས་ཆ་ཚང་རེད་བ། ས་གནས་ཆ་ཚང་ནས་སོ་སོའི་རང་དབང་འཐབ་རྩོད་ཐོག་ལ་ཅིག་ད་ལས་འགུལ་ཤུགས་ཆེན་པོ་སྤེལ་ཡོད་རེད་བ། དེ་ཡོད་ཙམ་པ་དེའི་ཐོག་ནས་ཨ་ནི་ལྟ་དུས་ཙམ་པ་ལ་རྒྱ་གར་གྱི་མི་རབས་ད་དབྱིན་ཇིའི་གི་མངའ་འོག་ལ་དབྱིན་ཇི་ཙམ་མ་རེད། དེ་སྐབས་སུ་ཙམ་པ་ལ་ད་དེ་ནི་ཧྥ་རན་སི་ནང་ལ་ཡོད་རེད། པོར་ཅུ་གིས་ཀྱི་དེ་རྒྱ་གར་གྱི་མངའ་འོག་ཚུད་དུས་ཙམ་པ་དེ་དེ་ཚོའི་གི་ད་ལྟ་དེ་རྒྱ་གར་གྱི་རང་བཙན་གྱི་རྩོད་ལེན་བྱེད་ཡས་དེ་ད་ཚད་མཐོ་བོ་ཞིག་རེད་ཟེར་དེ་ཞུ་ཐུབ་ཡས་ཞིག་རེད་ནོ། ལགས་སོ། ད་ད་ལྟ་རྒྱ་གར་གྱི་དེའི་སྐབས་ཀྱི་ད་འགོ་ཁྲིད་དཔེར་ན་གྷན་དྷི་རེད། ནེ་རུ་རེད། ཨ་ནི་ད་ཇི་ན། ཁོ་རང་ཚོ་ཆ་ཚང་འདྲ་བོ་ཅིག་ཁོ་རང་ཚོ་ལོ་རྒྱུས་ལ་བལྟས་པ་ཡིན་ན་ཐོག་མར་དཔེར་ན་ད་དབྱིན་ཇིའི་རྒྱལ་ཁབ་དུ་བ་སློབ་སྦྱོང་གནང་ག་ཕེབས། ཕྱིས་སུ་སོ་སོའི་རྒྱལ་ཁབ་ལ་ཚུར་ལོག་བྱས། ཨ་ནི་རྒྱལ་ཁབ་དེ་རང་ནས་ད་ཅིག་རྒྱལ་ཁབ་ཀྱི་དཔེར་ན་རང་བཙན་ཆེད་དུ་འཐབ་རྩོད་གནང་བྱས། ད་མི་ཚེ་ཧྲིལ་པོ་དེ་ད་འཐབ་རྩོད་ཀྱི་ཆེད་དུ་བསྐྱལ་ཡོད་རེད་བ། ད་དེ་ཚོའི་གི་བརྒྱུད་རིམ་ཐོག་ནས་ང་རང་ཚོ་དཔེར་ན་ད་བོད་པ་ལ་རེད་བ། འཐབ་རྩོད་དེའི་ཁྲོད་ནས་ང་ཚོས་ལེགས་ཆ་ལེན་དགོས་ཡ་དང་དེ་འདྲའི་ག་རེ་ཡོད་ན། རྒྱ་གར་འགོ་ཁྲིད་མང་པོ་ཞེ་པོ་ཅིག་ཕྱི་རྒྱལ་སློབ་སྦྱོང་སྦྱངས་པ་ཙམ་མ་ཡིན་པར་རྒྱ་གར་ནང་ལ་ཡིན་པ་ནས་ཀྱི་དབྱིན་ཇིའི་གཞུང་གིས་བཙུགས་བཞག་པའི་གི་སློབ་གྲྭ་ཁག་ནང་ལ་རེད་བ། ཨ་ནི་ཡེ་ཤུའི་སློབ་གྲྭ་ཁག་ནང་ལ་སློབ་སྦྱོང་སྦྱངས་བྱས་བྱས། ཨ་ནི་དེའི་གི་ཉམས་མྱོང་གི་རེད་བ། སོ་སོའི་གི་ད་ཁ་གཏད་དེ་ག་འདྲ་ཡིན་མིན་མགོ་ཚོས་ཐུབ་པས། སོ་སོའི་གི་གནའ་བོའི་གི་རིག་གཞུང་ག་འདྲ་ཡིན་མིན་དེ་རེད་བ། གལ་ཆེན་པོ་ག་འདྲ་ཡིན་མིན་དེ་མགོ་ཚོས་པས། དེ་ཡོད་ཙམ་པ་ལ་དེའི་ཐོག་ནས་ཨ་ནི་ཕ་གིའི་གི་ཁ་གཏད་དེ་ལ་ཁ་གཏད་བཅག་དགོས་ན་དེ་བཅག་སྟངས་དེ་ག་འདྲ་བཅག་དགོས་ཡོད་མེད་དེ་ཚང་མ་ཅིག་ཁོ་རང་གི་སློབ་སྦྱོང་གི་བརྒྱུད་རིམ་ཐོག་ནས་ཅིག་རག་བསྡད་ཡོད་དེ། དེ་ཙམ་མ་རེད། རྒྱ་གར་ནང་ལ་ད་དཔེར་ན་བྱས་ན་ད་བོད་དང་མཉམ་དུ་འབྲེལ་བ་ཞིག་བཞག་ཡོད་ན། ད་གལ་སྲིད་རྒྱ་གར་དེ་ཡིན་པ་ན་རྒྱ་གར་གྱི་སོ་སོའི་ས་གནས་ས་ཐོག་ལ་དབྱིན་ཇི་གིས་ཚུར་བཙན་འཛུལ་བྱས་རྗེས་དབྱིན་ཇི་ཉུང་ཤས་ཤིག་ཆགས་བསྡད་ཡོད་རེད། མི་འབོར་ཆ་ནས། དེ་ཙམ་ལ་དབྱིན་ཇི་གཞུང་འདི་ད་ཨིང་ལན་ལ་བསྡད་ཡོད་རེད་བ། ཡིན་ནའི་གི་ཚུར་ད་ཁོ་ཚོའི་གི་བཙན་དབང་འོག་ལ་བསྡད་ཡོད་ཙམ་པ་ད་བཙན་དབང་འོག་ལ་དཔལ་འབྱོར་གྱི་ནུས་པ་ཐོག་ནས་ཡིན་པ་ནི་རེད། རྒྱལ་སྤྱིའི་གི་ཐོག་ནས་གང་ཅིའི་ཐོག་ནས་ཁོ་ཚོའི་གི་ནུས་པ་སྤུངས་ཡའི་དོན་དག་ལ་དབྱིན་ཇི་གིས་བདག་བཟུང་བྱས་ཡོད་རེད། ཡིན་ནའི་གི་རྒྱ་གར་གྱི་མི་མང་ད་བ་འགོ་ཁྲིད་མི་མང་ཚང་མའི་གི་དེ་མོས་མཐུན་མེད་པའི་ཐོག་ནས་ཁོ་ཚོས་གི་ད་འདི་སྒང་ལ་འཐབ་རྩོད་བྱས་ཡོད་དུས་ཙམ་པ་འདི་གི་ད་དོན་མེད་ཚུགས་པ་ཅིག་བྱུང་ཡོད་རེད། ད་ད་ལྟ་ང་ཚོའི་གི་གནས་སྟངས་འདི་ཆ་བཞག་པ་ཡིན་ན་བོད་རྒྱལ་ཁབ་ལ་ད་ང་ཚོའི་ཁ་ཀུན་ནས་བཤད་བསྡད་དེ་བོད་མི་ས་ཡ་6་ཅིག་གསུངས་ཐུབ་ཡོད་རེད། ཡིན་ནའི་གི་ད་ནང་ན་ང་ཚོ་ཡུལ་གྱར་བྱས་བྱས་རེད་བ། བཙན་བྱོལ་ལ་ཕེབས་བསྡད་མཁན་དེ་འབུམ་གཅིག་དང་50,000་ཅིག་སྒང་བཤད་ཐུབ་ཡོད་རེད། ད་ཡིན་ནའི་གི་བོད་ནང་ལོགས་ལ་ད་ལྟའི་གི་ཛ་དྲག་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ན། བོད་མི་ལས་མང་བ་ཅིག་རྒྱ་རིགས་ཆགས་ཡ་གི་ཉེན་ཁ་རེད་བ། རྒྱ་མི་གི་ད་རྒྱ་མི་མང་པོ་ཕོན་ཆེན་པོ་ཞེ་པོ་ཅིག་བོད་ནང་ལ་དེ་ས་གནས་ས་ཐོག་བསྡད་བྱས་བྱས་བོད་སྐད་ལ་བསྡད་པའི་གི་དེ་གི་གྲངས་འབོར་གི་ཆ་ནས་མི་འབོར་གི་ཆ་ནས་དེ་གི་གནས་སྟངས་དེ་མ་འདྲ་བ་ཞིག་གྱུར་དུས་དེའི་ཐོག་ནས་ཡང་ཉམས་མྱོང་ལེན་དགོས་ཡ་དང་དེའི་ཐོག་ནས་བསླབ་བྱ་ལེན་དགོས་ཡ་དང་དེའི་ཐོག་ནས་ཡང་རིག་པ་སྒྲིམ་དགོས་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་རྒྱ་གར་རང་བཙན་འཐབ་རྩོད་ཀྱི་ཁྲོད་ལ་ད་ཕམ་ཉེས་ཆེ་ཤོས་བྱུང་ཡ་དེ་ད་རང་བཙན་ཐོབ་རེད་དེ། ཡིན་པས་ན་ཡང་པ་ཀི་སི་ཐན་དང་རྒྱ་གར་ལ་ནི་རྒྱལ་ཁབ་གཉིས་ཁ་བྲལ་སུ་ཕྱིན་ཡོད་རེད། ད་དེའི་སྐབས་སུ་དཔེར་ན་ད་ཅིག་མི་གསོད་ཀྱི་དཔེར་ན་གནས་སྟངས་དེ་ཚོ་ཛ་དྲག་པོ་ཞེ་པོ་བྱུང་ཡོད་རེད་བ། ད་དབྱིན་ཇི་གཞུང་གིས་དཔེར་ན་པ་ཀི་སི་ཐན་ལ་ནི་ད་རྒྱལ་ཁབ་ཅིག་ལོགས་སུ་སྤྲད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་ན། རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ཡིན་ནའི་འགོ་ཁྲིད་ནང་ལོགས་ལས་འདི་དེ་འགོ་འདུག་བྱེད་མཁན་ད་དཔེར་ན་བྱས་ན་ཇི་ན་རེད་བ། ཁོ་རང་འགོ་ཁྲིད་རྒྱ་གར་གྱི་འགོ་ཁྲིད་ནང་ནས་འགོ་ཁྲིད་གལ་ཆེ་ཆགས་བསྡད་ཡོད་རང་བཙན་འཐབ་རྩོད་ནང་ལོགས་ནས། ཨ་ནི་ཁོ་རང་གི་བསམ་ཚུལ་དེ་ཤུགས་ཆེན་པོ་ཞིག་པ་ཀི་སི་ཐན་དེ་འགོ་འདུག་བྱེད་བྱས་གསུངས་བསྡད་ཡོད་ཙམ་པ་ལ། ད་འདི་དེ་གལ་སྲིད་འགོ་ཁྲིད་ནང་ལོགས་ལ་འཐབ་རྩོད་ཀྱི་ངོ་བོ་ཐོག་ནས་གལ་སྲིད་འདི་མ་གྲུབ་པ་ཡིན་ན་འདི་གི་ཡང་མ་འོངས་པ་ལ་གནས་པ་ཡིན་ནའི་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཚོར་ཐུབ་ཡ་ཞིག་དེ་ཡོད་ཙམ་པ་འདི་ལས་ཨ་ནི་ཁ་ཁ་ཅིག་རེད་བ། ཆོས་ཐོག་ནས་ཁ་ཁ་ཅིག་བཟོས་པ་ཡིན་ན་འདི་གི་ཐོག་ནས་ཨ་ནི་ཕན་ཚུན་གྱི་མ་འོངས་པ་གནས་སྐབས་དེ་ལ་དཀའ་ངལ་བྱུང་དགོས་དེ་ཡིན་ནའི་མ་འོངས་པ་ལ་ཞི་བདེ་ལྷིང་འཇགས་ཡོང་ཐུབ་ཡ་གི་ཅིག་བསམ་བློ་ཞིག་བཏང་བྱས་བྱས་ད་འདི་འདི་འགྲིག་རེད་བ། ཡིན་ནའི་འདི་འགྲིག་དུས་ཙམ་པ་ལ་མི་གསོད་ཁྲག་སྦྱོར་གྱི་གནས་སྟངས་མང་པོ་ཞིག་བྱུང་ཡོད་རེད། ད་ལྟ་ཡིན་ནའི་གི་འདི་དཀའ་ངལ་འདི་ད་ལྟ་མི་རུ་ད་ལྟ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ད་ལྟ་ད་ལོ་རྒྱུས་ཀྱི་ཐོག་ནས་ད་དཀའ་ངལ་ཞིག་རེད་དང་། འདི་དཀའ་ངལ་འཕྲད་པའི་སྐབས་སུ་ད་1947་ཕྱི་ཟླ་8་པའི་ཚེས་15་རང་བཙན་ཐོབ་རེད་དེ། ད་ལོ་རྒྱུས་ཐོག་ནས་ཡང་མེས་པོ་དམ་པ་གྷན་དྷི་ཇི་མཆོག་དེ་སྐབས་སུ་ད་ལྟ་ད་ཅིག་རྒྱལ་ཁབ་གཉིས་ཚུར་མཐུན་སྒྲིལ་ཡོང་ཡག་གི་ཆེད་དུ་ད་ཁོ་རང་གིས་དཔེར་ན་ཟས་བཅད་ངོ་རྒོལ་ལ་བྱས་ལ་སོགས་པའི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་དེའི་ཤུགས་རྐྱེན་གྱི་རྐྱེན་པས་ད་1948་ཕྱི་ཟླ་དང་པོའི་ཚེས་30་ཉིན་དེ་ལ་ད་ཁོ་རང་གྷན་དྷི་མེས་པོ་དམ་པ་གྷན་དྷི་བཀྲོངས་པ་རེད་བ། ད་དེའི་བཀྲོངས་ཡག་གི་དཔེར་ན་ཅིག་རྒྱུ་རྐྱེན་གཙོ་བོ་དེ་ད་ཁོ་རང་གིས་ཡང་ཅིག་ཁ་ཆེ་ལ་དཔེར་ན་ཞེན་ཁོག་ཡོད་པའི་རྣམ་པ་དེ་ཤུགས་ཆེ་དྲགས་པའི་རྒྱུ་མཚན་རེད་བསམ་གྱི་འདུག་ཡོངས་གྲགས་ཅིག་བཤད་བསྡད་ཀྱི་ཡོད་རེད་བ། དཔེར་བྱས་ན་ད་མེས་པོ་དམ་པ་གྷན་དྷི་མཆོག་གི་ད་ཐུགས་དགོངས་པ་དེ་ག་ན་ན་ཞི་བདེ་ལྷིང་འཇགས་བྱས་བྱས་རེད་བ། ཨ་ནི་པ་ཀི་སི་ཐན་པ་ཀི་སི་ཐན་བོད་སྐད་ལ་བསྡད། རྒྱ་གར་ཡིན་ན་རྒྱ་གར་ཁོ་རང་ཁོ་རང་ཁ་ཁ་བྱས་བྱས་ཅིག་བཞུགས་ཐུབ་པ་ཡིན་ན་དེ་གི་གནས་སྟངས་ཐོག་ནས་ཞི་འཇམ་ཐོག་ནས་ཅིག་ཡོང་གི་རེད་བསམ་པའི་གི་དགོངས་པ་ཞིག་ཡོད་རེད་དེ། ཡིན་ནའི་གི་དེའི་གནས་སྐབས་དེ་ལ་ཡོང་ཐུབ་ཡོད་མ་རེད། མི་གསོད་ཁྲག་སྦྱོར་མང་པོ་ཞིག་བྱུང་བསྡད་ཡོད་རེད། ཨ་ནི་དེའི་དགོངས་པ་མཚུངས་ད་དེའི་དཀའ་ངལ་དེ་དགོངས་བྱས་བྱས་ཨ་ནི་ཁོ་རང་གིས་ཟས་བཅད་ངོ་རྒོལ་ལ་སོགས་པའི་གི་གནས་སྟངས་དུ་བ་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ད་ཡིན་ནའི་གི་གསུང་ཡ་བྱས་པ་ཡིན་ན་ད་མང་པོ་ཞིག་གསུང་ཡ་བྱས་པ་ཡིན་ན་ད་མེས་པོ་དམ་པ་གྷན་དྷིའི་ཕྱོགས་ནས་ཨ་ནི་ད་པ་ཀི་སི་ཐན་དང་རེད་བ། ཁོ་ཚོའི་ཕྱོགས་ལ་དེ་ཞེས་བསམ་ཤེས་མང་ང་བྱས་པའི་གི་རྣམ་པ་ཞིག་མཐོང་ནས་ད་དེ་བཀྲོངས་རེད་ཞེས་གསུངས་བསྡད་ཡོད་རེད་དེ། ད་གནས་ཚུལ་ཞིབ་ཕྲ་དེ་ག་འདྲ་ཡིན་མིན་ད་ནི་བཤད་ཐུབ་ཀྱི་མ་རེད་བ། ཡིན་ནའི་གི་དགོངས་པ་དེ་ག་ན་ན་ཅིག་སོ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 ་གི་ ཅིག་ས་གནས་ལ་བསྡད་བྱས་བྱས་ཨ་ནི་ལྷོད་ལྷོད་བྱས་བྱས་རེད་བ། ཞི་བདེ་ལྷིང་འཇགས་བྱས་བསྡད་པ་ཡིན་ན་དེའི་ཐོག་ནས་མ་འོངས་པ་ལ་ཅིག་ཕན་ཐོགས་ཀྱི་རེད་བསམ་པའི་དགོངས་པ་ཆེན་པོ་ཞིག་བཞེས་ཡོད་རེད་བསམ་གྱི་ཡོད། དེ་སྔོན་དཔེར་ན་སྲིད་དོན་རྒྱལ་རབས་ནང་ལོགས་ལ་ད་ཞྭ་སྒབ་པ་གིས་ད་ལྟ་ད་དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི་ཁོ་རང་དེ་སྔོན་ད་རྒྱ་གར་ལ་དཔེར་ན་ཅིག་ཕེབས་པའི་སྐབས་སུ་ད་རྒྱ་གར་དབྱིན་ཇིའི་རྒྱལ་ཁབ་འོག་ནས་རང་བཙན་རག་ལ་ཉེ་བའི་དུས་ཚོད་དེའི་སྐབས་སུ་ཨ་ནི་ལྡི་ལི་ལ་མི་མང་པོ་ཞེ་པོ་ཅིག་འཛོམས། ཨ་ནི་དེའི་སྐབས་སུ་ནེ་རུ་རེད། ཨ་ནི་མེས་པོ་དམ་པ་གྷན་དྷི་ཁོ་རང་ཚོ་གཏམ་བཤད་གནང་བསྡད་པའི་ཅིག་ཁོ་རང་གིས་དེ་འདྲའི་རྣམ་པ་ཅིག་མཐོང་སོང་། དེ་འདིས་ཁོ་རང་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་སོང་། ཨ་ནི་ཕྱིས་སུ་ཕར་བོད་ལ་ལོག་ཕེབས་རྗེས་དེ་ནས་ད་ཅིག་བོད་ཀྱི་རྒྱལ་ཁབ་དང་རང་བཙན་གྱི་ཆེད་དུ་ཅིག་ཕྱག་ལས་གནང་དགོས་ཡ་གི་ཨ་ནི་ཅིག་ད་ཅིག་རེ་འདུན་སེམས་པ་བསམ་པ་རུ་ཤོར་ར་དེ་འདྲ་བྱུང་སོང་ཟེར་གྱི་འདུག་བ། ད་དེའི་ཐོག་ནས་ཡང་དེའི་སྐབས་སུ་བོད་མང་པོ་ཡོད་རེད་བ་རྒྱ་གར་ནང་། དེ་ཚོ་ལ་ཡང་དམིགས་བསལ་གྱི་བསླབ་བྱ་འདྲ་བོ་ཅིག་ཤུགས་ཆེ་ལོས་བྱུང་ཡོད་ན། ཆབ་སྲིད་གོ་རྟོགས་ཡོད་དང་མེད་ཀྱི་གནས་སྟངས་ཅིག་སྒང་ལ་ཆགས་བསྡད་ཀྱི་རེད། ཞྭ་སྒབ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཆབ་སྲིད་ཐུགས་འགན་བཞེས་བསྡད་པའི་གི་གནས་སྟངས་ཤིག་ང་ལ་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་འཕོ་འགྱུར་ཆབ་སྲིད་ཀྱི་འཕོ་འགྱུར་བྱུང་དུས་ཙམ་པ་ལ་རྒྱལ་ཁབ་འགོ་ཁྲིད་ཀྱིས་མར་གསུང་བཤད་གནང་ཡ་དང་དེ་ཚོའི་ཐོག་ནས་ཨ་ནི་ཡང་བསམ་བློ་གི་ཀུན་སློང་དེ་གཙོ་བོ་འཁྱེར་བྱས་བྱས་དེའི་གི་ཐོག་ནས་ཡང་ཡར་རྒྱས་འགྲོ་ཡ་དང་དེའི་ཐོག་ནས་བསམ་བློ་གི་རེད་བ། བདེ་དོན་བྱེད་ཕྱོགས་སྒང་ལ་གི་ཐུགས་ཕན་གསོས་ཀྱི་རེད་བ། ད་དེ་མིན་གྱི་ཨ་ནི་ཚོང་པ་དེ་ཡིན་པ་ནས་རྒྱ་གར་ལ་ཡོད་མཁན་ཕལ་ཆེར་ཚོང་རྒྱག་མཁན་ཕེབས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དམིགས་བསལ་གྱི་བྱང་ཤར་ཕྱོགས་ལ་ཤུགས་ཆེན་པོ་ཡོད་རེད། རྒྱ་གར་ལྡི་ལི་ཕྱོགས་ལ་ཞེ་དྲག་ཞེ་དྲག་ཕེབས་མཁན་ཡོད་མ་རེད་བ། བྱང་ཤར་ཕྱོགས་ཚོང་འབྲེལ་དེ་བྱང་ཤར་ཕྱོགས་ལ་ཀ་ལོན་སྦུག་དང་རྡོ་རྗེ་གླིང་ཕྱོགས་ལ་ཤུགས་ཆེན་པོ་ཡོད་ཙམ་པ་དེའི་ཐོག་ལ་རྒྱ་གར་རང་བཙན་རག་པ་དང་དེའི་གི་གནས་སྟངས་ཐོག་ནས་འཕོ་འགྱུར་ག་ཚོད་ཞེ་པོ་འགྲོ་གི་ཡོད་པ་དེ་ཚོ་ཞེ་དྲག་ཞེ་དྲག་ངེད་ཀྱིས་ཡོད་རེད་བསམ་གྱི་མི་འདུག་ཚོང་གི་འབྲེལ་བའི་ཐོག་ནས། ད་ཡིན་ནའི་གི་ཆབ་སྲིད་སྒང་དོ་སྣང་ཡོད་མཁན་ཞིག་ཡིན་པ་ཡིན་ན་དངོས་གནས་ཁོ་རང་འདིའི་གི་གནས་སྟངས་ཐོག་ནས་རེད་བ། བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཡང་དེ་ཆབ་སྲིད་ཀྱི་འགན་དབང་ག་རེ་ཡོད་མེད་དེ་ཚོ་ཅིག་བསམ་བློ་གསར་བ་ཞིག་སླེབས་བྱས་བྱས་དེའི་ཐོག་ནས་ལས་ཀ་བྱས་ཡིན་པ་ནས་ད་ཁོང་ཞྭ་སྒབ་པ་གསུངས་བསྡད་ཡོད་རེད། ཁོང་ཞྭ་སྒབ་པ་ལ་ཚོར་བ་ཆེན་པོ་བྱུང་ཡོད་རེད། དེ་རུ་ཡང་ཞེ་དྲག་ལས་བྱུང་ཡོད་རེད་བསམ་གྱི་ཡོད། ད་དེབ་ཁ་ཤས་ནང་དེ་འདྲས་ཅིག་ཡོང་གི་འདུག་ད་མེས་པོ་དམ་པ་གྷན་དྷི་མཆོག་གིས་རྒྱལ་བ་སྐུ་ཕྲེང་13པ་ལ་རེད་བ་མཆོག་ལ་ཨ་ནི་ཕྱག་བྲིས་ཅིག་གནང་བ་རེད། འདི་ནང་ལོགས་ཚིག་ད་ལྟ་ཨ་ཧིམ་ས་ལ་ནི་དུས་ད་ཅིག་འདི་སྒང་ལ་བེད་སྤྱོད་གནང་དགོས་ཀྱི་ཡོད་རེད་ཟེར་བ། འཚེ་མེད་ཞི་བའི་ལམ་ལ། འདི་སྐབས་སུ་ཨ་ནི་རྒྱལ་བ་སྐུ་ཕྲེང་13པ་མཆོག་གིས་ད་ལྟ་ཡིག་སྒྱུར་གྱི་ཨ་ནི་ཨ་ཧིམ་ས་ལབ་ཡ་དེ་ཚིག་དེ་དབྱིན་སྐད་ནང་མི་འདུག་ད་ཚིག་གསར་པ་ཞིག་རེད་ཤག་ལབ་ནས་དེ་འདྲས་ཅིག་ད་དེབ་ཁ་ཤས་ནང་མཐོང་ཡ་འདུག་བ་ལ། ཨ་ནི་ད་དེ་འདྲའི་དངོས་གནས་ཅིག་རྒྱལ་བ་སྐུ་ཕྲེང་13པ་མཆོག་དང་མེས་པོ་དམ་པ་གྷན་དྷི་ཕན་ཚུན་བར་ལ་ཅིག་ཕྱག་བྲིས་ཀྱི་ཐོག་ནས་འབྲེལ་བ་བྱུང་ཡོད་ན། ངས་ད་ལྟ་འདི་རིགས་ཤེས་ཚོད་མེད། ད་དུས་རབས་གཅིག་ནང་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་1930གོང་གནས་སྟངས་ཤིག་ཡོད་དུས་ཙམ་པ་དེའི་གོང་ལ་སྐུ་ཕྲེང་13པ་མཆོག་ལ་རྒྱ་གར་ལ་ཆིབས་བསྒྱུར་གནང་ཡོད་རེད། རེད་བ། དེའི་སྐབས་སུ་གྷན་དྷི་ཇི་དེའི་སྐབས་སུ་བཞུགས་ཡོད་རེད། ཕར་ཚུར་ཕལ་ཆེར་ཡིག་འབྲེལ་ཐོག་ནས་འབྲེལ་བ་བྱུང་ཡོད། ད་ད་ལྟ་གསུངས་ནང་བཞིན་བྱུང་ཡོད་ཀྱི་རེད། ད་ཡིན་ནའི་ཨ་ཧིམ་ས་ལབ་དེ་ཚིག་དེ་དབྱིན་ཇིའི་ཚིག་མེད་དུས་ཙམ་པ་ལ་དེ་གི་ཐོག་ནས་ཡང་ཕར་ཚུར་རེད་བ། ཕར་ཚུར་ཚིག་གསར་བ་ཡིན་པ་དང་རེད་བ། ཡིན་ནའི་གི་ཨ་ཧིམ་ས་ཚིག་དེ་རྒྱ་གར་གྱི་ཚིག་དེ་ཚོ་བོད་པའི་གི་བེད་སྤྱོད་བཏང་ཡ་གི་ཐོག་མ་ཉིད་ནས་ཡོད་རེད་བ། དེ་ཙམ་པ་ད་དབྱིན་ཇིའི་ཚིག་དེ་བེད་སྤྱོད་བཏང་ཡ་དེ་ཉུང་ཤས་འདྲ་བོ་ཅིག་རེད་བ། ད་རྒྱ་གར་ཚིག་དེ་ཕར་སྔ་རབས་ནས་བྱས་ཚེ་རྒྱ་གར་མཉམ་དུ་འབྲེལ་བ་ཡོད་དུས་ཙམ་པ་དེའི་ཐོག་ནས་ཕར་ཚུར་བེད་སྤྱོད་བཏང་བ་དེ་དེ་ཙམ་པ་ཡོང་གི་རེད་བསམ་གྱི་འདུག་འདས་པའི་ལོ་75ནང་ལོགས་ལ་མར་ཅིག་ཕྱི་བལྟས་བྱས་པ་ཡིན་ན། ད་རྒྱ་གར་གྱི་ངོས་ནས་དཔེར་ན་ད་ཡར་རྒྱས་ཆེ་ཤོས་དེ་ལས་བྱེད་ལགས་ཀྱིས་ག་པར་ངོས་འཛིན་གནང་གི་ཡོད་ན། ལོ་75འི་ནང་ལོགས་ལ་དབྱིན་ཇིའི་བཙན་འོག་ནས་བྲོས་བྱས་བྱས་རེད་བ། རང་དབང་ཐོབ་རེད་བ། རང་དབང་ཐོབ་པ་དེ་ལ་དཔག་པའི་གི་ལོངས་སུ་སྤྱོད་ཐུབ་པ་བྱུང་ཡོད་རེད། ཐོག་མ་ཉིད་ནས་སྐྱབས་མགོན་རིན་པོ་ཆེ་གི་སྐབས་དེའི་ནང་ལ་ཡོད་རེད་བ། རྒྱ་གར་གྱི་གྲོས་ཚོགས་ནང་ལ་ཅིག་ཟེར་དུས་ཙམ་པ་ལ་ཚང་མ་ཧ་རི་ཧུ་རི་བྱས་བྱས་ལྟོ་ཆོར་དང་བྱས་བྱས་བཀའ་མོལ་ནང་བཞུགས་ཡོད་བ། ཅིག་རེད་བ། དེ་ཡོད་ཙམ་པ་ལ་སྨྲ་བརྗོད་རང་དབང་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་ཀྱི་རྣམ་པ་ཞིག་གསལ་པོ་རེད། རྒྱ་ནག་གི་གྲོས་ཚོགས་ནང་དེ་ཙམ་པ་ཚང་ཁུ་སིམ་བྱས་བྱས་རེད་བ། ཅིག་བསྡད་པ་དེ་སྨྲ་བརྗོད་རང་དབང་མེད་པའི་གི་གནས་སྟངས་ཅིག་གསལ་པོ་རེད་བ། དེ་ཡོད་ཙམ་པ་རྒྱ་གར་ལ་ད་ལྟ་ལོ་75འི་གི་རང་དབང་ཐོབ་བྱས་ལོ་75འི་ནང་ལ་གཟི་བརྗིད་ཨ་ནི་དེ་ད་རང་དབང་ད་ཡག་ཤོས་དེ་རང་དབང་དེ་རེད། རང་དབང་ལོངས་སུ་སྤྱོད་ཐུབ་པ་དེ། རང་དབང་ལོངས་སུ་སྤྱོད་པ་ཙམ་མ་ཡིན་པར་རྒྱ་གར་གྱི་སོ་སོའི་གི་གནའ་བོའི་རིག་གཞུང་ཡིན་ནའི་རེད། ཨ་ནི་རྒྱ་གར་གྱི་སྲོལ་རྒྱུན་གྱི་ད་སོ་སོའི་གི་ཤེས་ཚད་ཡིན་ནའི་རེད། འཇོན་ཐང་ཡིན་ནའི་དཔལ་འབྱོར་ཡིན་ནའི་རེད། གང་ཅིའི་ཐོག་ནས་རྒྱལ་སྤྱིའི་ནང་ལ་ད་ལྟ་ཚད་ཐུབ་པའི་གི་ད་ནི་འགྲོ་ཐུབ་པའི་དེ་ཁོ་རང་གོ་སྐབས་གསར་བ་ཞིག་རྒྱ་གར་ལ་ནི་གོ་སྐབས་གསར་བ་ཞིག་ཆགས་བསྡད་ཡོད་རེད་ཟེར་གི། མི་མང་ཆེ་བ་ཅིག་གིས་རྒྱ་གར་མི་ལབ་དུས་ཅིག་གྲུང་པོ་བྱས། དམིགས་བསལ་འཕྲུལ་ཆས་དང་འབྲེལ་བའི་སྒང་ལ་ཁོ་རང་ཚོ་དཔེར་ན་འཇོན་པོ་དང་ཨ་ནི་གྲུང་པོ་ཡོད་པ་ཅིག་ངོས་འཛིན་གནང་གི་འདུག་བ། ད་ལས་བྱེད་ལགས་ཀྱིས་ཡང་ལོ་75འི་ནང་ལོགས་ལ་རྒྱ་གར་ཡང་དཔེར་ན་ཕྱིའི་དངོས་པོའི་ཆ་ནས་ཡར་རྒྱས་ཕྱིན་པ་དེ་འདྲའི་གལ་ཆེ་བ་ག་རེ་ག་རེ་ཟེར་གྱི་ཡོད་ན། ཐོག་མ་ཉིད་ནས་རྒྱ་གར་གཞུང་གིས་ད་ལྟ་སྒྲིག་འཛུགས་ལྟེ་གནས་ཁང་སློབ་སྦྱོང་སྦྱང་ས། ཚད་མཐོ་བའི་སློབ་སྦྱོང་སྦྱང་ས་མང་པོ་ཞེ་པོ་ཅིག་གསར་འཛུགས་གནང་ཡོད་རེད། གསར་འཛུགས་གནང་བའི་གི་ཉེར་ལེན་ལ་བྱས་བྱས་རྒྱ་གར་གྱི་མི་འབོར་ནང་ལོགས་ནས་རྒྱལ་སྤྱིའི་ནང་ལ་ རེད་བ། ཚད་མཐོ་བའི་གི་ད་ལྟ་ཚོང་འབྲེལ་གྱི་སྡེ་ཚན་ནང་ཡིན་པ་ཡིན་ན་རེད། གློག་ཀླད་ཀྱི་སྡེ་ཚན་ནང་ཡིན་པ་ཡིན་ན་རེད། ཨ་ནི་འདི་ཙམ་མ་ཡིན་པར་རེད་བ། ཆབ་སྲིད་ཀྱི་སྡེ་ནང་ལོགས་ནས་ཡིན་པ་ནི་གི་རྒྱ་གར་གྱི་མི་རིགས་ཡིན་པ་ཅིག་འབུར་དུ་ཐོན་བྱས་བྱས། ཅིག་ཡོང་བསྡད་མཁན་དེ་ད་ཡོང་བསྡད་ཀྱི་ཡོད་རེད། དེ་ཡོངས་གྲགས་ཆགས་བསྡད་ཡོད་རེད་ཞེས་ཞུ་བ་ཡིན། དུས་ཙམ་པ་རྒྱ་གར་གྱི་མི་རིགས་དེ་ད་བཙན་དབང་འོག་ལ་བསྡད་པའི་གི་མི་རིགས་ཅིག་ཆགས་ཡོད་དུས་ཙམ་པ་ད་འདི་གི་ཐོག་ནས་ད་རྒྱལ་སྤྱིའི་སྡིངས་ཆར་སོ་སོའི་རང་དབང་དེ་ལོངས་སུ་སྤྱོད་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་རེད་བ། ཕྱག་དེབ་ད་དཔེར་ན་བཤད་ན་ནོ་བེལ་གཟེངས་རྟགས་ནང་ལོགས་གཟིགས་པ་ཡིན་ནའི་རེད་བ། རྒྱ་གར་འཕྲུལ་ཆས་གཅིག་པོ་མ་རེད། རེད་བ། ཨ་ནི་རྩོམ་རིག་ལ་ཡིན་པ་ཡིན་ནའི་གི་བྱ་དགའ་རག་བསྡད་མཁན་མང་པོ་བྱུང་ཡོད་རེད་བ། རེད་བ། ཨ་ནི་ཆབ་སྲིད་ཀྱི་ཐོག་ནས་གི་འགན་འཁྱེར་མཁན་གི་མང་པོ་ཞིག་བྱུང་བསྡད་ཡོད་རེད་བ། རྒྱལ་སྤྱིའི་ནང་ལ་དཔེར་བྱས་ན་མེས་པོ་དམ་པ་གྷན་དྷི་རུ་ཆ་མཚོན་པ་ཡིན་ནའི་གི་རང་དབང་འཐབ་རྩོད་ཀྱི་ད་འདི་ཁོ་རང་གི་ཁུར་བཞེས་པའི་གི་ཉེར་ལེན་ལྟ་བྱས་བྱས་རེད་བ། འདི་ཞི་བའི་གི་འཐབ་རྩོད་རེད་བ། འཚེ་མེད་ཞི་བའི་ལམ་ནས་གནང་བའི་གི་བརྒྱུད་རིམ་འདི་གི་རྒྱལ་སྤྱིའི་ནང་ལ་ཡིན་པ་ནི་གི་མེས་པོ་དམ་པ་གྷན་དྷི་འདྲ་བོ་ཅིག་ཡིན་པ་ན་མིག་དཔེ་སྟོན་ས་གི་མིག་དཔེ་བཞག་ས་ཞིག་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དེའི་ཐོག་ནས་ད་འདི་འཕྲུལ་ཆས་ཙམ་མ་ཡིན་པར་བ། གང་ཅིའི་ཐོག་ནས་ཨ་ནི་རྒྱ་གར་དེ་ཡང་འབུར་དུ་ཐོན་བྱས་བྱས་རྒྱ་གར་མི་རིགས་དེ་ཅིག་ཡར་ཐོན་ཐུབ་ཡ་དེ་ཡོང་བསྡད་པ་ཞིག་རེད། ད་རྒྱ་གར་ཙམ་མ་རེད། རྒྱལ་སྤྱིའི་ནང་སུ་འདྲ་ཅིག་ཡིན་པ་ནས་རེད་བ། ཅིག་སོ་སོའི་ཡོན་ཏན་དང་སོ་སོའི་རང་དབང་བྱས་བྱས་ཡར་ཅིག་འཚར་ལོངས་བྱས་པ་ན་འདི་གོ་སྐབས་དེ་རག་བསྡད་ཀྱི་རེད་བ། རྒྱ་གར་གྱི་དཔེར་ན་གནའ་བོའི་རིག་གཞུང་ད་དམིགས་བསལ་ང་རང་ཚོ་བོད་པ་ལ་ཚུར་སྦྱར་བྱས་ཞུས་པ་ཡིན་ན། ད་ནཱ་ལེནྡྲ་ལས་དཔེར་ན་བྱུང་བའི་ད་ཅིག་ནང་བསྟན་རིག་པ་དེ་ཚོ་ད་རྒྱ་གར་ནང་བར་སྐབས་ཅིག་ནས་ཉམས་རྒུད་ཆེན་པོ་ཕྱིན་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་བཞེས་ཡོད་པ་ལས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་དེའི་འོག་ལ་ད་རྒྱ་གར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་ལེགས་སྐྱེས་ག་ཚོད་ཙམ་ཕུལ་ཐུབ་ཀྱི་ཡོད་མེད་བཀའ་སློབ་རབ་དང་རིམ་པ་གནང་མུས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་བཞེས་པ་དེའི་གི་ཐོག་ནས་རྒྱ་གར་གཞུང་མང་གཉིས་ལ་ཡང་ཐུགས་ཕན་ག་ཚོད་གསོ་ཐུབ་ཀྱི་ཡིན་ན། ཐོག་མ་ཉིད་ཐུགས་བསྐྱེད་དམ་བཅའ་གསུམ་བྱས་བྱས་དེའི་ཕ་མ་ཐུགས་བསྐྱེད་དམ་བཅའ་བཞི་པ་ཅིག་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་བའི་ཐོག་ནས་ད་ཉམས་པ་སླར་གསོ་གནང་ཡ་དང་དེའི་དགོངས་པ་བཞེས་ཡོད་དུས་ཙམ་པ་ལ་དེ་རྒྱ་གར་ཙམ་མ་ཡིན་པ། ཕྱི་རྒྱལ་ལ་ད་ཕྱིའི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ནས་ཀྱང་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཚོ་རྩ་ཆེན་པོ་ཡིན་པ་དང་དེ་གི་དུས་ཚོད་དང་མཐུན་པ་ཞིག་ཡིན་པ། བསམ་བློའི་བཏང་སྟངས་ཀྱི་ཆ་ནས་ཡིན་པ་ནས་ལས་དོན་བྱེད་ཕྱོགས་ཀྱི་ཆ་ནས་ཡིན་པ་ནས་དེ་ཏག་ཏག་ཞིག་རན་པ་ཞིག་ཡིན་པ་དེ་མངོན་གསལ་དོད་པོ་ཞིག་ཆགས་ཡོད་ཙང་དེའི་ཐོག་ནས་ད་པད་མ་ཆེ་གིས་དེའི་སྒང་ལ་དགོངས་པ་བཞེས་བྱས་མཛད་པ་འཕྲིན་ལས་བསྐྱངས་ཀྱི་ཡོད་རེད། འདི་ཙམ་མ་ཡིན་པར་རྒྱ་གར་གཞུང་མང་ནས་ཡིན་པ་ནས་དེའི་ཐོག་ནས་ངོས་འཛིན་བཅས་གནང་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ལྟ་དཔེར་ན་ཆ་སློབ་སྦྱོང་སློབ་ཁྲིད་གནང་སྟངས་དང་འབྲེལ་བའི་ཐོག་ནས་ཀྱི་ད་ག་རང་ཆགས་བསྡད་ཡོད་རེད། རེད་བ། སྐྱབས་མགོན་ཆེ་གིས་བཀའ་ཕེབས། རྒྱ་གར་ལ་སློབ་སྦྱོང་སྤྲད་སྟངས་ཀྱི་བརྒྱུད་རིམ་དེ་སྔོན་མ་དབྱིན་ཇིའི་གི་གཞུང་གི་མ་བ། དབྱིན་ཇིའི་སློབ་སྦྱོང་སྤྲད་སྟངས་ཀྱི་དུས་ཚོད་ལ་དབྱིན་ཇིའི་སློབ་སྦྱོང་སྤྲད་སྟངས་དེ་མིའི་གི་བསམ་བློ་ཡར་རྒྱས་མིན་པ། རེད་བ། ཨ་ནི་དཔལ་འབྱོར་དང་དེ་ཚོའི་གི་ཕྱི་ངོས་ཀྱི་ཡར་རྒྱས་འགྲོ་ཡ་གི་སྒང་ལ་དེ་གཞི་བཅོལ་ཡོད་དུས་ཙམ་པ་ལ་ད་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བསམ་བློའི་ཡར་རྒྱས་བཏང་ཡ་དང་དེའི་ཐོག་ནས་ཡིན་དུས་ཙམ་པ་ལ་གལ་སྲིད་མི་ཞིག་ཡིན་པ་ན་བསམ་བློ་ཡར་རྒྱས་ཤིག་འགྲོ་ཐུབ་པ་ན་རང་བཞིན་མེད་ལ་སྤྱི་ཚོགས་ཀྱི་ཐོག་ནས་གཞན་ཕན་སྒྲུབ་ཐུབ་ཡ་དང་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཐུབ་ཡ་དང་རེད་བ། ཨ་ནི་སྤྱི་ལ་མཉམ་པའི་གི་རྒྱ་གར་གྱི་ད་རིག་གཞུང་དེ་ཡིན་ནའི་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་རྒྱལ་སྤྱིར་ཁྱབ་བྱས་བྱས་དེའི་གི་ཐོག་ནས་ཨ་ནི་ལམ་སྲོལ་བཟང་པོ་ཅིག་སྤེལ་ཐུབ་ཡ་གི་འདི་རེ་བ་ཞིག་ལགས་སོ། འདི་ལས་ཤེས་ལ་གོང་གསུངས་སོ། ད་དཔེར་ན་དམིགས་བསལ་ད་ལྟ་རྒྱ་གར་གྱི་དཔེར་ན་ད་ཤེས་ཡོན་དང་འབྲེལ་བའི་སྒང་ལ་ཡིན་པས་ན་ད་དབྱིན་ཇི་གི་དཔེར་ན་དེ་སྔོན་ད་1800་ཙམ་ནས་དཔེར་ན་སྲིད་བྱུས་ཅིག་ཁོ་རང་ཚོས་ལག་བསྟར་གནང་ཡོད་རེད། ད་གཙོ་བོ་དེ་དབྱིན་ཇི་སྐད་ཡིག་དེ་བསླབ་ཡ་དེ། ད་དེའི་དམིགས་ཡུལ་གཙོ་བོ་དེ་ད་དེང་སང་དཔེར་ན་མཁས་པ་ཚོས་ཀྱི་གསུང་ཡ་བྱས་པ་ཡིན་ན་དབྱིན་ཇི་ཁོ་རང་ཚོ་ལ་སྐད་སྒྱུར་ཙམ་ཞིག་རེད་བ། ཨ་ནི་ནང་བསམ་བློ་དེ་འགྱུར་བ་བཏང་དགོས་ཀྱི་འདུག་ཁོ་རང་ཚོ་ཕྱིའི་རྣམ་པ་དེ་འགྱུར་བ་བཏང་ཐུབ་མ་རེད། ནང་བསམ་པ་དེ་འགྱུར་བ་བཏང་པ་ཡིན་ན་ང་ཚོར་ཚུར་བློ་འགུག་གི་རེད། ད་དེ་གི་ཐོག་ནས་དཔེར་ན་ཅིག་རྒྱ་གར་གྱི་ད་ལྟ་ད་གནའ་བོའི་རིག་གཞུང་དེ་ཚོ་ཉམས་ཡག་རེད། ད་ནི་ཞིག་གི་ད་ཉམས་རྒུད་འགྲོ་ཡ་ལ་ད་རྒྱུ་རྐྱེན་གཙོ་བོ་ཆགས་ཀྱི་ཡོད་ན། ད་གཙོ་བོ་ད་ལྟ་དབྱིན་ཇིའི་གི་སློབ་སྦྱོང་སྤྲད་པ་དེ་ད་རྒྱ་གར་ལ་ཕན་པའི་གི་སློབ་སྦྱོང་སྤྲད་པ་ཅིག་ཐོག་མ་ཉིད་ནས་མ་རེད་བ། སློབ་སྦྱོང་སྤྲད་དུས་ཙམ་པ་ལ་སློབ་སྦྱོང་དེ་དབྱིན་ཇི་རང་ལ་ཕན་ཐོགས་ཡ་གི་ཆེད་དུ་སློབ་སྦྱོང་ཞིག་སྤྲད་རེད་བ། དེ་ཡོད་ཙམ་པ་ལ་འདི་དབྱིན་ཇི་ད་རྒྱ་གར་ལུང་པ་ནས་བཞག་བྱས་འགྲོ་ཡོད་དུས་ཙམ་པ་ལ་འདི་གི་རྒྱ་གར་གྱི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་མངོན་གསལ་དོད་པོ་རེད་བ། འདི་དང་འབྲེལ་བའི་ཐོག་ནས་རྒྱ་གར་ནང་ལ་ཡིན་པ་ནས་ཀྱི་སྤྱི་ཚོགས་རིང་ལུགས་ཀྱི་ཐོག་ནས་རེད་བ་བསམ་བློ་བཏང་མཁན་ཤུགས་ཆེན་པོ་ཞིག་དར་ཁྱབ་བྱུང་ཡོད་རེད། རེད་བ། ཇེ་པྲ་ཀཱཤ་དང་རཱམ་མ་ནོ་ཧར་ལོ་ཧི་ཡ་དང་ཁོང་ཚོའི་གྲངས་སུ་རྒྱ་གར་ནང་ལོགས་ལ་རེད་བ་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ཤུགས་ཆེན་པོ་ལས་རེད་བ་སྤྱི་ཚོགས་ལས་དེ་གལ་ཆེན་པོ་ཡིན་པ་དང་། རེད་བ། སོ་སོ་རང་གལ་ཆེན་པོ་ཡིན་པ་དེ་ཕར་བཞག་བྱས་བྱས་ཅི་རེད་བྱས། ད་ཡིན་ནའི་གི་ཉེ་བའི་ཆ་ནས་རྒྱ་གར་དེ་ཕྱི་ངོས་ཀྱི་ཡར་རྒྱས་འགྲོ་དུས་ཙམ་པ་ལ་ ཨ་ནི་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་ཅིག་རེད་བ། ནུབ་ཕྱོགས་པའི་བསམ་བློ་བཏང་སྟངས་ཅིག་བྱས་རང་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་ཆགས། དེ་ཡོད་ཙམ་པ་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་རེད་བ། སྨན་འདྲ་ཞིག་ད་ལྟ་དུས་ཚོད་ཏག་ཏག་ཞིག་བརྒྱབ་བསྡད་ཡོད་རེད་བསམ་གི། དེ་ཡོད་ཙམ་པ་ལ་རྒྱ་གར་ལ་ཡོད་པ་དེ་གནའ་བོའི་རིག་གཞུང་དེ་ཡོད་རེད། ད་གནའ་བོའི་རིག་གཞུང་དེ་བདག་པོ་ཞིག་བརྒྱབ་པ་ཡིན་ན་དེ་གི་ཐོག་ནས་རྒྱ་གར་གྱི་བག་ཆགས་བཟང་པོ་ཞིག་བསྐྲུན་ཐུབ་པ་ཞིག་རྒྱལ་སྤྱིའི་ནང་ལོགས་ལ། ཨ་ནི་རྒྱ་གར་དེ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཡར་རྒྱས་ཅན་གྱི་རྒྱལ་ཁབ་ཅིག་སྒང་ལ་རེད་བ། ཅིག་གོམ་པ་རྒྱབ་ཡོང་གི་དུས་ཙམ་པ་ལ། འདི་གོམ་པ་རྒྱབ་དུས་ཙམ་པ་ལ་ཨ་ནི་ལུང་པ་ཆུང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 ་མང་པོ་ཞེ་པོ་ཅིག་གིས་རྒྱ་གར་ལ་ཅིག་ལྟ་རིན་ཡང་མང་པོ་ཞེ་པོ་ཅིག་ཡོད་རེད། རེ་བ་ཡང་མང་པོ་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད། རྒྱ་གར་ངོས་ནས་ཨ་ནི་འདི་ཞི་བའི་གི་ཐོག་ནས་མར་རེད་བ་ལས་འགུལ་སྤེལ་ཡ་དང་། ཨ་ནི་གཞན་པའི་གི་ལས་འགུལ་དེ་ཤུགས་ཆེ་སྤེལ་ཐུབ་པ་ཡིན་ན་དེའི་གི་ཨ་ནི་ལུང་པ་གང་ཅི་གང་འདྲ་འདྲ་ཞིག་ཡིན་པ་ནས་དེ་ལ་ཕན་ཐོགས། ཨ་ནི་གཞན་པ་ལ་ཡིན་པ་ནས་གི་དེའི་གི་དེའི་བག་ཆགས་བཟང་པོ་ཞིག་བསྐྲུན་བྱས་བྱས་ཨ་ནི་སྤྱི་ཡོངས་ཀྱི་རྒྱ་གར་ཙམ་མ་ཡིན་པ་རྒྱལ་སྤྱི་ལ་ཕན་ཐོགས་པའི་གི་ནུས་པ་ཤུགས་ཆེན་པོ་ཡོད་རེད་བསམ། ལགས་སོ། ལེགས་ཤོམ། ད་ང་ཚོ་དུས་ཚོད་ཞེ་དྲག་མེད་དུས་ཨ་ནི་དྲི་བ་གཉིས་ཡོད། དང་པོ་དེ་འདི་ཡིན། ད་དཔེར་ན་རྒྱལ་སྤྱིའི་གི་དཔེར་ན་ཆབ་སྲིད་ཀྱི་གནས་བབ་ལ་ཅིག་བལྟས་པ་ཡིན་ན། ད་རྒྱ་གར་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་བདེ་འཇགས་གཏན་འཇགས་ད་དཔེར་ན་བདེ་སྲུང་ལྷན་ཚོགས་ཟེར་བ་རེད་བ། Security Council འདི་ན་རྒྱ་གར་ད་ལྟའི་ཆ་ལ་མེད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ད་དེའི་རྒྱུ་མཚན་གཙོ་བོ་དེ་གཙོ་བོ་དམག་རྩོད་གཉིས་པ་དང་འབྲེལ་བ་ཞིག་ཆགས་བསྡད་ཡོད་རེད་བ། ད་དམག་རྩོད་གཉིས་པའི་སྐབས་དུས་ཙམ་པ་ལ་རྒྱ་གར་རང་བཙན་ཡོད་མ་རེད། རྒྱ་གར་གྱིས་འདི་ན་མཉམ་ཞུགས་གནང་ཡོད་རེད། མཉམ་ཞུགས་གནང་ཡོད་རེད། ཡིན་ནའི་གི་དབྱིན་ཇིའི་གི་འོག་ལ་མཉམ་ཞུགས་གནང་བསྡད་ཡོད་དུས་ཙམ་པ་ལ་འདིའི་ཐོག་ནས་རྒྱལ་ཁ་བཟོ་མཁན་གྱི་ད་རྒྱལ་ཁབ་དེ་ཚོ་གི་དེའི་བདག་དབང་དེ་ད་ལྟ་དེའི་བདེ་འཇགས་ལྷན་ཚོགས་དེའི་བདག་དབང་དེ་ཁོ་ཚོས་འཇུས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་དེ་ལ་འགྱུར་བ་ཞིག་ད་ལྟ་བཏང་ཐུབ་ཀྱི་ཡོད་མ་རེད། རྒྱ་གར་ངོས་ནས་འབད་བརྩོན་གནང་གི་ཡོད་རེད། ད་ད་ལྟའི་གི་དུས་ཚོད་ལ་རྒྱ་གར་ཚད་མཐོ་བའི་གི་ཡར་རྒྱས་འགྲོ་གི་ཡོད་རེད་དེ། དེ་གོ་སྐབས་དེ་རག་དགོས་པའི་གི་གནས་སྟངས་ཤིག་རེད་དེ། ཡིན་ནའི་གི་དེ་མ་རག་པ་དེ་རྒྱལ་ཁབ་དེ་ད་རྒྱ་ནག་འདྲ་ཅིག་གིས་རེད་བ། དེ་དོ་ཕོག་ཞིག་སྤྲད་བསྡད་ཀྱི་ཡོད་རེད་བ། དེ་ཡོད་ཙམ་པ་འདིའི་ཐོག་ནས་ད་ལྟ་གི་དཀའ་ངལ་ཞིག་འཕྲད་འཕྲད་འདྲ་ཅིག་བསྡད་ཡོད་རེད་ལགས། ད་འཛམ་བུ་གླིང་གི་དཔེར་ན་ཚོང་རའི་གི་གནས་བབ་ལ་ཅིག་བལྟས་པ་ཡིན་ན། ད་ཨ་རིའི་ནང་ལོགས་ཡིན་པ་ཡིན་ནའི་རེད། ད་དཔེར་ན་ཅིག་ཚོང་ལས་ཁང་ད་སྙན་གྲགས་ཆེ་བའི་དཔེར་ན་དེ་ཚོ་མང་ཆེ་ཅིག་གི་ད་འཛིན་སྐྱོང་གི་དཔེར་ན་འགན་འཛིན་ཟེར་བ་རེད་བ། དེ་ཚོ་རྒྱ་གར་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན་གུ་གལ་རེད། ད་ནང་བཞིན་གྱི་ད་དེ་སྔ་ཡིན་ན་པེབ་སི། ད་ནང་བཞིན་གྱི་ཡང་དཔེར་ན་ཆབ་སྲིད་ནང་ཡིན་པ་ཡིན་ནའི་ད་ཡང་རྒྱ་གར་མང་པོ་ཞེ་པོ་ཅིག་ཡོང་གི་འདུག་དཔེར་ན་ཨ་རིའི་སྲིད་འཛིན་གཞོན་པ་ཡིན་པ་ཡིན་ན་ད་རྒྱ་གར་ནས་ད་ཆད་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་གི་ཐོག་ནས་དཔེར་ན་རྒྱ་གར་ལ་ཡང་རྒྱལ་སྤྱི་ནང་ད་ལྟ་སྟངས་འཇོག་ར་གདེང་འཇོག་དེ་མ་འོངས་པ་ཚད་མཐོ་རུ་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་ཡང་དར་སྤེལ་ཞིག་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱ་གར་གྱི་རྒྱལ་སྤྱིའི་ནང་ལ་ཡིན་ན་ཆེ་མཐོང་ཆེན་པོ་ཞིག་ཡོང་ཐུབ་པ་དེ་ཆོས་ཉིད་རེད་བ། གང་ཟེར་མི་བཟང་པོ་ཅིག་མི་རིགས་བཟང་པོ་ཅིག་གཞན་ཕན་གྱི་བསམ་བློ་ཅིག་འཁྱེར་བའི་ཐོག་ནས་རེད་བ། ཡར་མདུན་ལ་ཐོན་བྱས་བྱས་འགོ་ཁྲིད་ཀྱི་རྣམ་པ་ཞིག་བྱུང་བ་ཡིན་ན། སྤྱི་ལ་མཉམ་པའི་གི་ཕན་ཐོགས་ཤིག་ཡོང་ཐུབ་ཀྱི་ཡོད་བསམ་པ་འདིའི་ཐོག་ནས་གདེང་འཇོག་རྒྱལ་སྤྱིའི་ནང་གདེང་འཇོག་ཡོང་ངེས་ཡིན་ཤག་ཤག་རེད་བ། དེ་ཡོད་ཙམ་པ་ལ་རྒྱ་གར་ད་ལྟ་མི་རིགས་ད་རྩ་བའི་ད་ལྟ་སློབ་སྦྱོང་ཡག་པོ་ཡོད་རེད་བ། རིག་པ་རྣོ་པོ་ཡོད་རེད། ཨ་ནི་ལག་རྩལ་བདེ་པོ་ཡོད་རེད། ཨ་ནི་འདི་དང་ལྷན་དུ་གནའ་བོའི་རིག་གཞུང་འདི་ཚོ་འཁྱེར་བྱས་བྱས་རེད་བ། མི་བཟང་པོ་ཞིག་རེད་བ། བྱེད་ཐུབ་པ་ཅིག་གཞན་ཕན་གྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་སྤེལ་ཐུབ་པ་ཅིག་དེ་འདྲའི་གི་རྣམ་དཔྱོད་ལྡན་པའི་གི་ཨ་ནི་རྒྱ་གར་གྱི་མི་སེར་ཞིག་ཐོན་པ་ཡིན་ན་རྒྱལ་སྤྱིའི་ནང་ལ་རེད་བ་ཅིག་མིག་དཔེ་སྟོན་ཡོད་པའི་གི་གནས་སྟངས་ཆགས་ཡོད་རེད་བསམ་གྱི་འདུག་དེ་མཇུག་མ་སྒྲིལ་གོང་དེ་ལ་དྲི་བ་ཐུང་ཐུང་ཅིག་ཡོད་ལ། ད་ཁ་སང་དཔེར་ན་སྲིད་བློན་མོ་དི་མཆོག་གིས་རྒྱ་གར་རང་བཙན་ཐོབ་ནས་ལོ་75་འཁོར་བའི་ད་དུས་དྲན་སྲུང་བརྩི་མ་ཞུ་གོང་ནས་ཕྱི་ཟླ་8་པའི་ཚེས་1་ནས་སོ་སོ་སོའི་དཔེར་ན་ད་ཅིག་ཁང་པའི་ཐོག་ལ་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་དར་འདི་སྒྲེང་འཛུགས་གནང་དགོས་ཡོད་ཟེར་ཞིག་འདུག་དེ་འདྲའི་འདི་ལྟ་བུ་གི་དཔེར་ན་ད་ལས་འགུལ་ཆུང་ཆུང་འདི་གའི་མཚོན་དོན་ག་འདྲ་རུ་བརྗོད་ན། འདི་མི་རིགས་གཅིག་ལ་ཆ་བཞག་པ་ཡིན་ན་སོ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 འི་གི་རྒྱལ་ཁབ་ཀྱི་རྒྱལ་དར། རྒྱལ་གླུ། དེ་ཚང་མ་ད་སེམས་ཐག་ཉེ་པོ་ཞེ་པོ་རེད་བ། དེ་ཡོད་ཙམ་པ་ལ་རྒྱ་གར་དེ་ཡར་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡར་ཐོན་ཡོད་དུས་ཙམ་པ་ལ། དེ་ཚོ་རྒྱ་གར་རྒྱལ་དར་དེ་ཡར་བླངས་ཡར་འདྲེན་པ་ཞིག་ཡིན་པ་ནི་སོ་སོ་ངོས་ནས་རྒྱ་གར་ལ་ཞེན་ཁོག་དང་ཤ་ཞེན་དང་རྒྱ་གར་ཆེད་དུ་ལས་དོན་བྱས་རེད་བ། དེ་ཚོ་ཤུགས་ཆེར་ནུས་པ་སྤེལ་ཐུབ་ཡས་ཀྱི་དེ་འདྲ་ཡོང་གི་ཡོད་རེད། དེ་ཡོད་ཙམ་པ་ལ་འདི་བཟང་ཕྱོགས་ཀྱི་རྒྱུ་ད་འདི་རེད་བ། ཅིག་རྣམ་པ་ཅིག་རེད། ད་ཡིན་ནའི་གི་འདི་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་མ་བཏང་བ་ཐོག་ནས་རེད་བ། རྒྱ་གར་མི་རིགས་མི་སུ་འདྲ་ཅིག་ཡིན་ནའི་རྒྱ་གར་ལ་ཞེན་ཁོག་བྱེད་དགོས་ན་ཞེན་ཁོག་ཆེན་པོ་ཡོད་རེད། མི་རིགས་ཞེན་ཁོག་ཆེན་པོ་ཞིག་རེད། ཡིན་ནའི་གི་ཞེན་ཁོག་བྱེད་དུས་ཙམ་པ་ལ་ཅིག་སྤྱི་ལ་མཉམ་པའི་གི་ཞེན་ཁོག་བྱེད་ཐུབ་པ་ཅིག་ཡིན་ན། འདི་གི་ཨ་ནི་རྒྱལ་སྤྱིའི་ནང་ལ་རྒྱ་གར་གྱི་འབུར་དུ་ཐོན་པའི་འགོ་ཁྲིད་ཅིག་བྱེད་ཐུབ་ཀྱི་རེད་བསམ་གི། ལགས་སོ། ཨ་ནི་ང་ཚོ་ད་དེ་རིང་དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་ང་ཚོ་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།